རྒྱལ་ལོ་2148། ཕྱི་ལོ་2021། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། སྤེན་པ་ཚེ་རིང་། མཚོན་རྟགས་ཕྱེ་མར། ཕ་ཡུལ། མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། སྲིད་སྐྱོང་གི་འོས་གཞི་གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། མཚོན་རྟགས་གངས་རི། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། བྱས་བྱས་ད་ག་ད་ཁོ་རང་གཉིས་ལ་ཡ་ང་ཚོས་འདུག་སེ་གཏན་འབེབས་ཞུས་ཡོད་ཟེར་འདི་ཞུ་ཡ་ཡིན། དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17པའི་དབུས་གཙང་ཆོལ་ཁའི་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། སྒྲོལ་མ་ཚེ་རིང་། མཚོན་རྟགས་མེ་ཏོག་པད་མ། ཕ་ཡུལ། བྲག་སྣེ། ད་ལྟའི་སྡོད་གནས་རྡ་ས། གཉིས་པ་དེ་ལ་ཡ་ཟླ་བ་ཕུན་སྐྱིད། མཚོན་རྟགས་དེ་ལ་ཡ་རྒྱལ་མཚན། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་གཙང་གམ་པ། ད་ལྟའི་སྡོད་གནས་དེ་ལ་ཡ་རྡ་ས། གསུམ་པ་དེ་ལ་ཡ་པད་མ་འབྱུང་གནས། མཚོན་རྟགས་དེ་ལ་ཡ་མཆོད་མེ། ཨ་ནི་ཕ་ཡུལ་དེ་མངའ་རིས། ད་ལྟའི་སྡོད་གནས་རྡ་ས། དེ་ནས་ཀྱི་བཞི་པ་དེ་ལ་ཡ་ཚེ་རིང་དབྱངས་ཅན། མཚོན་རྟགས་དེ་ལ་ཡ་དུང་དཀར། ཕ་ཡུལ་དེ་ལ་ཡ་རྫོང་དགའ། ད་ལྟའི་སྡོད་གནས་དེ་ལ་ཡ་སྦེལ་ཀོབ་བདེ་སླར། དེ་ནས་ཀྱི་དྲུག་པ་དེ་ལ་ཡ་ཟླ་བ་ཚེ་རིང་། མཚོན་རྟགས་དེ་ལ་ཡ་རལ་གྲི། ཨ་ནི་ཕ་ཡུལ་དེ་དིང་རི། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་དྲུག་པ་དེ་ལ་ཡ་དངོས་གྲུབ་རྡོ་རྗེ། མཚོན་རྟགས་དེ་ལ་ཡ་ཉི་མ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་སོག་སྟོད། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་བདུན་པ་དེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། མཚོན་རྟགས་དེ་ལ་ཡ་རྨ་བྱ། དེ་ནས་ཀྱི་ཕ་ཡུལ་དེ་ལྷོ་ཁ། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་བརྒྱད་པ་དེ་ལ་ཡ་དོན་གྲུབ་བཀྲ་ཤིས། མཚོན་རྟགས་དེ་ལ་ཡ་དཔེ་ཆ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་དེ་ལ་དྭགས། དགུ་པ་དེ་ལ་ཡ་མི་འགྱུར་རྡོ་རྗེ། མཚོན་རྟགས་དེ་ལ་ཡ་གཡག་ཕ་ཡུལ་དེ་མཐོ་ལྡིང་། ད་ལྟའི་སྡོད་གནས་དེ་ཧུན་སུར། 10པ་དེ་ལ་ཡ་བྱམས་པ་ཆོས་འཕེལ། མཚོན་རྟགས་དེ་ལ་ཡ་པ་ཏྲ། ཕ་ཡུལ་དེ་ལ་ཡ་ལྷོ་ཁ། དེ་ནས་ཀྱི་ད་ལྟའི་སྡོད་གནས་དེ་ལ་ཡ་རྡ་ས། དེ་ནས་11དེ་ལ་ཡ་བློ་བཟང་རྒྱ་མཚོ་སྲི་ཐར། མཚོན་རྟགས་དེ་ལ་ཡ་རླུང་རྟ། ཕ་ཡུལ་དེ་ལ་ཡ་སྐྱིད་གྲོང་། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་13པ་དེ་ལ་ཡ་བསྟན་འཛིན་སྒྲོལ་མ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་གདུགས། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་རྒྱལ་རྩེ། ད་ལྟའི་སྡོད་གནས་དེ་སྦེལ་ཀོབ། དེ་ནས་ཀྱི་13པ་དེ་ལ་ཡ་རིག་འཛིན་ལྷུན་གྲུབ། མཚོན་རྟགས་དེ་ལ་ཡ་རྟ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་ངམ་རིང་། ད་ལྟའི་སྡོད་གནས་དེ་སྦེལ་ཀོབ། 14པ་དེ་ལ་ཡ་བསམ་གཏན་ཆོས་སྒྲོན། མཚོན་རྟགས་དེ་ལ་ཡ་ཟླ་བ། ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་དེ་ལ་ཡ་སྦེལ་ཀོབ་ལུགས་བསམ། 15པ་དེ་ལ་ཡ་15ཚེ་རིང་། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སྨྱུ་གུ། ཕ་ཡུལ་དེ་ལ་ཡ་པད་མ་བཀོད། ད་ལྟའི་སྡོད་གནས་དེ་ལྡི་ལི། དེ་ནས་16པ་དེ་ལ་ཡ་བྱ་ངན་ཚེ་རིང་ལྷ་སྐྱབས། མཚོན་རྟགས་དེ་ལ་ཡ་ཕྲེང་བ། ཕ་ཡུལ་དེ་ལ་ཡ་གཙང་ཉི་རུ། ད་ལྟའི་སྡོད་གནས་དེ་སྦེལ་ཀོབ་ལུགས་བསམ། དེ་ནས་ཀྱི་17པ་དེ་ལ་ཡ་བསྟན་འཛིན་ཆོས་འཛིན། མཚོན་རྟགས་དེ་ལ་ཡ་ནོར་བུ། དེ་ནས་ཀྱི་ཕ་ཡུལ་དེ་ལ་མལ་གྲོ་གུང་དཀར། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་18པ་དེ་ལ་ཡ་འཇིགས་མེད། མཚོན་རྟགས་དེ་ལ་ཡ་སེང་གེ། ཕ་ཡུལ་དེ་ལ་ཡ་ལྷ་ས་ཞོལ། ད་ལྟའི་སྡོད་གནས་དེ་ལྡི་ལི། 19པ་དེ་ལ་ཡ་བསྟན་འཛིན་སྐལ་བཟང་། མཚོན་རྟགས་དེ་ལ་ཡ་འཁོར་ལོ། ཕ་ཡུལ་དེ་ལ་ཡ་མཐོ་ལྡིང་། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་20པ་དེ་ལ་ཡ་བསྟན་འཛིན་འགྱུར་མེད། མཚོན་རྟགས་དེ་ལ་ཡ་གླང་ཆེན། ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་མོན་གྷོ་བྱས་བྱས་ནས་ད་ལྟ་དབུས་གཙང་ཁུལ་ནས་ཀྱི་ད་གང་ལྟར་ཅིག་གི་ཆོལ་ཁའི་ཁོངས་གཏོགས་ནས་ཨ་ནི་འོས་གཞི་20ཐམ་པ་དེ་འདི་ཡིན། ད་འདིའི་སྟེང་ལ་ཡ་དང་བླངས་གསུམ་འདུག་སེ་ཡོད། དེ་ནས་དང་བླངས་དང་པོ་དེ་ལ་ཡ་སྤེན་པ་སྒྲོལ་མ། མཚོན་རྟགས་དེ་ལ་ཡ་བུམ་པ། ཕ་ཡུལ་དེ་ལ་མངའ་རིས། ཁྱུང་ལུང་། ད་ལྟའི་སྡོད་གནས་དེ་མོན་གྷོ། དེ་ནས་ཀྱི་22པ་དེ་ལ་ཡ་འཇམ་དབྱངས་ཤེས་རབ། མཚོན་རྟགས་དེ་ལ་ཡ་དཔེ་དེབ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་23པ་དེ་ལ་ཡ་བསྟན་འཛིན་མི་ཡང་། མཚོན་རྟགས་དེ་ལ་ཡ་ནོར་བུ་དགའ་འཁྱིལ། ཕ་ཡུལ་དེ་ལ་ཡ་ཀོང་པོ། ད་ལྟའི་སྡོད་གནས་དེ་ཧུན་སུར། བྱས་ཙང་འདི་གས་དེ་ཨ་ནི་དབུས་གཙང་ཆོལ་ཁའི་ཁོངས་གཏོགས་ནས་ཀྱི་ད་གང་ལྟར་འོས་གཞི་ཁག་འདུག་ཟེར་ནས་ཆགས་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17པའི་མདོ་སྟོད་ཆོལ་ཁའི་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་རྡོ་རྗེ་ཚེ་བརྟན། མཚོན་རྟགས་དེ་ལ་མེ་ཏོག་པད་མ། ཕ་ཡུལ་དེ་ལ་ཡ་ནང་ཆེན། ད་ལྟའི་སྡོད་གནས་དེ་སྦིར། གཉིས་པ་དེ་ལ་ཡ་དབུ་དཀར་ཚང་གཡུ་སྒྲོན། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རྒྱལ་མཚན། ཕ་ཡུལ་དེ་ལ་ཡ་ཆབ་མདོ། ད་ལྟའི་སྡོད་གནས་དེ་སྒང་ཏོག་གསུམ་པ་དེ་ལ་ཡ་བསྟན་འཛིན་འཇིགས་བྲལ། མཚོན་རྟགས་དེ་ལ་ཡ་མཆོད་མེ། ཕ་ཡུལ་དེ་ལ་ཡ་ཏྲེ་ཧོར་རྟའུ། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་བཞི་པ་དེ་ལ་ཡ་ཚེ་རིང་སྒྲོལ་མ། མཚོན་རྟགས་དེ་ལ་ཡ་དུང་དཀར། ཨ་ནི་ཕ་ཡུལ་དེ་ལ་ཡ་ལི་ཐང་། ད་ལྟའི་སྡོད་གནས་དེ་ཤི་ལོང་། དེ་ནས་ཀྱི་ལྔ་པ་དེ་ལ་ཡ་འཇུ་ཆེན་དཀོན་མཆོག་ཆོས་སྒྲོན། མཚོན་རྟགས་དེ་ལ་ཡ་རལ་གྲི། ཕ་ཡུལ་དེ་ལ་ཡ་སྡེ་དགེ། ད་ལྟའི་སྡོད་གནས་དེ་ཅོན་ཏ་ར། དྲུག་པ་དེ་ལ་ཡ་རྒྱལ་གདོང་ཕུར་བུ་རྡོ་རྗེ། མཚོན་རྟགས་དེ་ལ་ཡ་ཉི་མ། ཕ་ཡུལ་དེ་ལ་ཡ་མི་ཉག་ད་ལྟའི་སྡོད་གནས་དེ་རྡ་ས། བདུན་པ་དེ་ལ་ཡ་གསེར་རྟ་ཚུལ་ཁྲིམས། མཚོན་རྟགས་དེ་ལ་ཡ་རྨ་བྱ། ཕ་ཡུལ་གསེར་རྟ། ད་ལྟའི་སྡོད་གནས་དེ་ལ་ཡ་ཅོན་ཏ་ར། དེ་ནས་བརྒྱད་པ་དེ་ལ་ཡ་དཀོན་མཆོག་ཡར་འཕེལ། མཚོན་རྟགས་དེ་ལ་ཡ་ཕྱག་དཔེ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་སྨར་ཁམས། ད་ལྟའི་སྡོད་གནས་དེ་ལྡི་ལི། དགུ་པ་དེ་ལ་ཡ་དབྱངས་ཅན་སྒྲོལ་དཀར། དེ་ནས་མཚོན་རྟགས་དེ་ལ་ཡ་གཡག་དེ་ནས་ཕ་ཡུལ་དེ་ལ་ཡ་སྡེ་དགེ། ད་ལྟའི་སྡོད་གནས་དེ་ཤི་ལོང་། 10པ་དེ་ལ་ཡ་ཆོས་འཕེལ་ཐུབ་བསྟན། མཚོན་རྟགས་དེ་ལ་ཡ་པ་ཏྲ། དེ་ནས་ཀྱི་ཕ་ཡུལ་དེ་ག་དེ་སྦ་བ། ཕ་ཡུལ་སྦ་བ། དེ་ནས་ཀྱི་ད་ལྟའི་སྡོད་གནས་དེ་སྦེང་ལོར། དེ་ནས་ཀྱི་11པ་དེ་ལ་ཡ་དབང་འདུས་རྡོ་རྗེ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རླུང་རྟ། དེ་ནས་ཕ་ཡུལ་དེ་ཏྲེ་ཧོར། ད་ལྟའི་སྡོད་གནས་དེ་སྦིར། དེ་ནས་12པ་དེ་ལ་ཡ་རྟ་མགྲིན་གསེར་ཆོས། མཚོན་རྟགས་དེ་ལ་ཡ་གདུགས། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་ཕྱག་ཕྲེང་། ད་ལྟའི་སྡོད་གནས་དེ་ལ་སྤོག་ར་ཀླུ་ཊིག་དེ་ནས་ཀྱི་13པ་དེ་ལ་ཡ་ལྷུན་གྲུབ་རྡོ་རྗེ། མཚོན་རྟགས་དེ་ལ་ཡ་རྟ། ཕ་ཡུལ་དེ་ཏྲེ་ཧོར། ད་ལྟའི་སྡོད་གནས་དེ་སྦེལ་ཀོབ་ལུགས་བསམ། དེ་ནས་ཀྱི་14པ་དེ་ལ་ཡ་ངག་དབང་བློ་གྲོས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་ཟླ་བ། ད་ལྟའི་ཀྱི་ཕ་ཡུལ་དེ་ལ་ཡ་སྒ་པ། ད་ལྟའི་སྡོད་གནས་དེ་ཀུམ་རའོ། དེ་ནས་ཀྱི་15པ་དེ་ལ་ཡ་ངག་དབང་ཐར་པ། མཚོན་རྟགས་དེ་ལ་ཡ་སྨྱུ་གུ། ཕ་ཡུལ་དེ་ལ་ཡ་སོག་རྫོང་། ད་ལྟའི་སྡོད་གནས་དེ་རྡ་ས། 16པ་དེ་ལ་སྙིང་མེད། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སྨྱུ་གུ། ད་ལྟའི་སྡོད་གནས་དེ། ཕ་ཡུལ་དེ་ལ་ཡ་ལྷ་ཐོག་ད་ལྟའི་སྡོད་གནས་དེ་བཀྲ་ཤིས་ལྗོངས། 17པ་དེ་ལ་ཡ་ཨོ་རྒྱན་འཇིགས་མེད། དེ་ནས་ཀྱི་མཚོན་རྟགས་དེ་ནོར་བུ། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་དེ་དོན་གྲུབ་གླིང་། 18པ་དེ་ལ་ཡ་ཟླ་བ་སྒྲོལ་མ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སེང་གེ། ཕ་ཡུལ་དེ་ཏྲེ་ཧོར། ད་ལྟའི་སྡོད་གནས་དེ་ཧུན་སུར། 19པ་དེ་ལ་ཡ་ཐུབ་བསྟན་བཀྲ་ཤིས། མཚོན་རྟགས་དེ་ལ་ཡ་འཁོར་ལོ། ཕ་ཡུལ་དེ་གསེར་རྟ། ད་ལྟའི་སྡོད་གནས་དེ་མོན་གྷོ། 20པ་དེ་ལ་ཡ་བྱང་ཆུབ་རིན་ཆེན། མཚོན་རྟགས་དེ་ལ་ཡ་གླང་ཆེན། དེ་ནས་ཀྱི་ཕ་ཡུལ་དེ་སྨར་ཁམས། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་བྱས་ཙང་འདི་གས་དེ་20ཐམ་པ་འདི་གས་དེ་བྱས། དེ་ནས་འདིའི་སྟེང་ལ་ཡ་མདོ་སྟོད་ཀྱི་ཆོལ་ཁའི་ནང་ལོགས་ལ་དང་བླངས་འོས་མི་གཅིག་འདུག་འདི་21པ་འདི་ཨ་ནི་ཡེ་ཤེས་ལྷུན་གྲུབ། མཚོན་རྟགས་དེ་ལ་ཡ་བུམ་པ། ཨ་ནི་ཕ་ཡུལ་དེ་ལ་ཡ་ཚ་བ། ད་ལྟའི་སྡོད་གནས་དེ་རྡ་ས། འདུག་སེ་རེད་ཤག་ཟེར་འདི་ཞུ་ཡ་ཡིན། འདི་གས་དེ་མདོ་སྟོད་ཆོལ་ཁའི་གི་ད་གང་ལྟར་འོས་གཞི་ཁག་འདི་གས་འདུག་སེ་ཆགས་བསྡད་ཀྱི་ཡོད། དེ་ནས་ཀྱི་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17པའི་གི་མདོ་སྨད་ཆོལ་ཁའི་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་པད་མ་མཚོ། མཚོན་རྟགས་དེ་མེ་ཏོག་པད་མ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་རྔ་བ་ཀ་ཁོག་ད་ལྟའི་སྡོད་གནས་དེ་རྡ་ས། གཉིས་པ་དེ་ལ་ཡ་དོན་གྲུབ་བཀྲ་ཤིས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རྒྱལ་མཚན། ཕ་ཡུལ་དེ་ལ་ཡ་བླ་བྲང་། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་གསུམ་པ་དེ་ལ་ཡ་གསེར་རྟ་བཀྲ་ཤིས་དོན་གྲུབ། མཚོན་རྟགས་དེ་ལ་ཡ་མཆོད་མེ། ཕ་ཡུལ་དེ་གསེར་རྟ། ད་ལྟའི་སྡོད་གནས་དེ་བལ་ཡུལ་རྒྱལ་ས། དེ་ནས་བཞི་པ་དེ་ལ་ཡ་ཡེ་ཤེས་སྒྲོལ་མ། མཚོན་རྟགས་དེ་ལ་ཡ་དུང་དཀར། དེ་ནས་ཀྱི་ཕ་ཡུལ་དེ་ཧོར་གཙང་། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ལྔ་པ་དེ་ལ་ཡ་ཀརྨ་དགེ་ལེགས། མཚོན་རྟགས་དེ་ལ་ཡ་རལ་གྲི། ཕ་ཡུལ་དེ་བྱ་ཁྱུང་། ད་ལྟའི་སྡོད་གནས་དེ་བན་ད་ར། དེ་ནས་དྲུག་པ་དེ་ལ་ཡ། ལྷ་ས་བསོད་ནམས་ནོར་བུ། མཚོན་རྟགས་དེ་ལ་ཡ་ཉི་མ། དེ་ནས་ཀྱི་ཕ་ཡུལ་དེ་ཤར་ཁོག་ད་ལྟའི་སྡོད་གནས་བལ་ཡུལ། བདུན་པ་དེ་ལ་ཡ། བློ་བཟང་ཐུབ་བསྟན། དེ་གི་མཚོན་རྟགས་དེ་ལ་ཡ་རྨ་བྱ། དེ་ནས་ཀྱི་ཕ་ཡུལ་དེ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། དེ་ནས་ཀྱི་བརྒྱད་པ་དེ་ལ་ཡ་དགེ་བཤེས་གངས་རི། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་དཔེ་ཆ། ཕ་ཡུལ་དེ་ལ་ཡ་རྔ་བ། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་དགུ་པ་དེ་ལ་ཡ་ཚེ་རིང་ལྷ་མོ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་གཡག་ཕ་ཡུལ་དེ་རྔ་བ། ད་ལྟའི་སྡོད་གནས་དེ་རྡ་ས། 10་པ་དེ་ལ་ཡ་བློ་བཟང་ཆོས་འབྱོར། དེ་ནས་ཀྱི་མཚོན་རྟགས་དེ་པ་ཏྲ། ཕ་ཡུལ་དེ་ལ་ཡ་རེབ་གོང་། ད་ལྟའི་སྡོད་གནས་དེ་རྡ་ས། 11་པ་དེ་ལ་ཡ་པ་སངས་སྟོབས་ལྡན། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རླུང་རྟ། ཕ་ཡུལ་དེ་ལ་ཡ་ཟུང་ཆུ། ད་ལྟའི་སྡོད་གནས་དེ་སྤུ་ན། ད་དེ་ནས་ཀྱི་12་པ་དེ་ལ་ཡ་ཆོས་གྲགས་རྒྱ་མཚོ། མཚོན་རྟགས་དེ་ལ་ཡ་གདུགས། ཕ་ཡུལ་དེ་ལ་ཡ་གཅན་ཚ། ད་ལྟའི་སྡོད་གནས་དེ་རྡ་ས། 13་པ་དེ་ལ་ཡ་བློ་བཟང་བཀྲ་ཤིས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རྟ། ཕ་ཡུལ་དེ་ལ་ཡ་ཨ་མཆོག་ད་ལྟའི་སྡོད་གནས་དེ་དོན་གྲུབ་གླིང་། 14་པ་དེ་ལ་ཡ་བསྟན་འཛིན་ཆོས་གྲགས། མཚོན་རྟགས་དེ་ལ་ཡ་ཟླ་དཀར། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་ཀ་རིང་། ད་ལྟའི་སྡོད་གནས་དེ་ལྡི་ལི། ད་དེ་ནས་ཀྱི་14་པ་དེ་ལ་ཡ་བསོད་ནམས་དབང་མོ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སྨྱུ་གུ། ད་ལྟའི་སྡོད་གནས་དེ་ཕ་ཡུལ་དེ་ལ་ཡ་བླ་བྲང་། ད་ལྟའི་སྡོད་གནས་དེ་ལ་ཡ་དོན་གྲུབ་གླིང་། 16་པ་དེ་ལ་ཡ་ཨོ་རྒྱན་སྐྱབས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་ཕྲེང་བ། ཕ་ཡུལ་དེ་དཔའ་རིས། ད་ལྟའི་སྡོད་གནས་དེ་ལྡི་ལི། དེ་ནས་17་པ་དེ་ལ་ཡ་སངས་རྒྱས་བཀྲ་ཤིས། མཚོན་རྟགས་དེ་ལ་ཡ་ནོར་བུ། དེ་ནས་ཀྱི་ཕ་ཡུལ་དེ་གཙོས། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་18་པ་དེ་ལ་ཡ་ཆུང་གྲུབ་ཚེ་རིང་། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སེང་གེ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མཚོ་སྔོན། ད་ལྟའི་སྡོད་གནས་དེ་ཧུན་སུར། 19་པ་དེ་ལ་ཡ་ལྷ་ལུང་སྐྱབས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་འཁོར་ལོ། དེ་ནས་ཀྱི་ཕ་ཡུལ་དེ་རེབ་གོང་། ད་ལྟའི་སྡོད་གནས་དེ་རྡ་ས། 20་པ་དེ་ལ་བློ་བཟང་ཆོས་འཕེལ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་གླང་ཆེན། དེ་ནས་ཀྱི་ཕ་ཡུལ་དེ་རྔ་བ། ད་ལྟའི་སྡོད་གནས་དེ་རྡ་ས། འདུག་སེ་བྱས་ནས་20་པ་དེ་མདོ་སྨད་ཆོལ་ཁའི་གི་ཁོངས་གཏོགས་ནས་ད་ག་འདྲ་སྤྱི་འཐུས་ཀྱི་འོས་གཞི་རྣམ་པ་དེ་འདུག་སེ་ནས་ཆགས་བསྡད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17་པའི་རྙིང་མའི་ཆོས་བརྒྱུད་ཀྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་མཁན་པོ་བསོད་ནམས་བསྟན་འཕེལ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་གདུགས། དེ་ནས་ཕ་ཡུལ་དེ་རེ་ཁེ། ད་ལྟའི་སྡོད་གནས་དེ་རྡ་ས། གཉིས་པ་དེ་ལ་མཁན་པོ་འཇམ་དཔལ་བསྟན་འཛིན། མཚོན་རྟགས་དེ་ལ་ཡ་པ་ཏྲ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མི་ཉག་ད་ལྟའི་སྡོད་གནས་དེ་ཀོ་ལེ་གལ། གསུམ་པ་དེ་ལ་ཡ་ཁྲེང་ཀོ་རྣམ་གྲོལ་ཡངས་པའི། མཚོན་རྟགས་དེ་ལ་ཡ་འཁོར་ལོ། ཕ་ཡུལ་དེ་ལ་ཡ་ལྷོ་ཁ། ད་ལྟའི་སྡོད་གནས་དེ་སིམ་ལ། བཞི་པ་དེ་ལ་ཡ་རྒན་པོ་བསོད་ནམས་ཚེ་རིང་། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རྒྱལ་མཚན། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་སྟོད་ཕ་ཕྲུག་ད་ལྟའི་སྡོད་གནས་དེ་བལ་ཡུལ། འདི་བྱས་བྱས་ནས་རྙིང་མའི་གི་ཆོས་བརྒྱུད་ཀྱི་དངོས་གཞི་གི་འོས་གཞི་འདི་ག་དེ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021་གི་བོད་མི་མང་སྤྱི་འཐུས་སྐབས་17་པའི་བཀའ་བརྒྱུད་ཆོས་བརྒྱུད་ཀྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། ཀུན་དགའ་བསོད་སྟོབས། མཚོན་རྟགས་གདུགས། དེ་ནས་ཀྱི་ཕ་ཡུལ་དེ་སྡེ་དགེ། ད་ལྟའི་སྡོད་གནས་དེ་རྡོ་རྗེ་གདན། གཉིས་པ་དེ་ལ་ཡ་བསྟན་པ་ཡར་འཕེལ། མཚོན་རྟགས་དེ་ལ་ཡ་པ་ཏྲ། ཕ་ཡུལ་དེ་ཆབ་མདོ། ད་ལྟའི་སྡོད་གནས་དེ་རྡ་ས། གསུམ་པ་དེ་ལ་བླ་མ་འཕྲིན་ལས། མཚོན་རྟགས་དེ་འཁོར་ལོ། ཕ་ཡུལ་དེ་མངའ་རིས། ད་ལྟའི་སྡོད་གནས་དེ་རྡོར་གླིང་། བཞི་པ་དེ་ལ་ཡ་འགྱུར་མེད་བརྩོན་འགྲུས། དེ་ནས་མཚོན་རྟགས་དེ་རྒྱལ་མཚན། དེ་ནས་ཀྱི་ཕ་ཡུལ་དེ་རྒྱལ་མཁར། དེ་ནས་ཀྱི་ད་ལྟའི་སྡོད་གནས་དེ་རྡོ་རྗེ་གླིང་ཞེས་བྱས་ནས་ད་ལྟའི་བཀའ་བརྒྱུད་ཀྱི་འོས་གཞི་ཁག་འདུག་སེ་ཡིན། ད་དེ་ནས་བོད་རྒྱལ་ལོ་2148 ཕྱི་ལོ་2021གི་བོད་མི་མང་སྤྱི་འཐུས་སྐབས་17པའི་གི་ས་སྐྱའི་ཆོས་བརྒྱུད་ཀྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་སློབ་དཔོན་ཐུབ་བསྟན་རྒྱལ་མཚན། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་གདུགས། ཕ་ཡུལ་དེ་ལ་ཡ་སྨར་ཁམས། ད་ལྟའི་སྡོད་གནས་དེ་པུར་བ་ལ། གཉིས་པ་དེ་ལ་ཡ་མཁན་པོ་ཀ་བྲག་བསོད་ནམས་དངོས་གྲུབ་བསོད་ནམས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་པ་ཏྲ། ཕ་ཡུལ་དེ་ལ་ཡ་ཏྲེ་ཧོར། ད་ལྟའི་སྡོད་གནས་དེ་རྡ་ས། གསུམ་པ་དེ་ལ་ཡ་མཁན་པོ་འཇམ་དབྱངས་མགོན་པོ། མཚོན་རྟགས་དེ་ལ་ཡ་འཁོར་ལོ། དེ་ནས་ཀྱི་ཕ་ཡུལ་དེ་མངའ་རིས། ད་ལྟའི་སྡོད་གནས་དེ་མོན་གྷོ། དེ་ནས་ཀྱི་བཞི་པ་དེ་ལ་ཡ་ཨ་ཅཱརྱ་བློ་བཟང་རྒྱལ་མཚན། དེ་ནས་ཀྱི་མཚོན་རྟགས་དེ་རྒྱལ་མཚན། ཕ་ཡུལ་དེ་ལྷོ་ཁ། ད་ལྟའི་གི་སྡོད་གནས་དེ་གོ་པལ་པུར། བྱས་ཙང་འདི་གས་དེ་ས་སྐྱའི་གི་ཆོས་བརྒྱུད་ཁོངས་ཡོད་པའི་དངོས་གཞིའི་འོས་གཞི་ཁག་འདུག་སེ་ནས་ཡིན། ད་དེ་ནས་བོད་རྒྱལ་ལོ་2148 ཕྱི་ལོ་2021གི་བོད་མི་མང་སྤྱི་སྐབས་17པའི་གི་དགེ་ལུགས་ཆོས་བརྒྱུད་ཀྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་དགེ་བཤེས་གོ་བོ་བློ་བཟང་ཕན་བདེ། མཚོན་རྟགས་དེ་ལ་ཡ་གདུགས། ཕ་ཡུལ་དེ་ལ་ཡ་འབའ་པ། ད་ལྟའི་སྡོད་གནས་དེ་མོན་གྷོ། གཉིས་པ་དེ་ལ་ཡ་དགེ་བཤེས་ཕུར་བུ་བསམ་གྲུབ། མཚོན་རྟགས་དེ་ལ་ཡ་པ་ཏྲ། ཕ་ཡུལ་དེ་ལ་ཡ་འཕན་པོ། ད་ལྟའི་སྡོད་གནས་དེ་སྦེལ་ཀོབ། གསུམ་པ་དེ་ལ་ཡ་དགེ་བཤེས་ཨ་འབྲུག་ཚེ་བརྟན། མཚོན་རྟགས་དེ་ལ་ཡ་འཁོར་ལོ། ཕ་ཡུལ་དེ་ལ་ཡ་ལི་ཐང་། ཨ་ནི་ད་ལྟའི་སྡོད་གནས་དེ་མོན་གྷོ། བཞི་པ་དེ་ལ་ཡ་དགེ་བཤེས་བློ་བཟང་། མཚོན་རྟགས་དེ་ལ་ཡ་རྒྱལ་མཚན། དེ་ནས་ཕ་ཡུལ་དེ་གཅན་ཚ། ཨ་ནི་ད་ལྟའི་སྡོད་གནས་དེ་མོན་གྷོ་འདུག་སེ་བྱས་ནས། སྐབས་17པའི་གི་དགེ་ལུགས་ཆོས་བརྒྱུད་ཀྱི་ཁོངས་ལ་ཡ་ད་ག་འདྲ་དངོས་གཞིའི་འོས་གཞི་ཁག་དེ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བོད་རྒྱལ་ལོ་2148 ཕྱི་ལོ་2021བོད་མི་མང་སྤྱི་འཐུས་སྐབས་17པའི་གཡུང་དྲུང་བོན་གྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། དགེ་བཤེས་སྨོན་ལམ་མཐར་ཕྱིན། མཚོན་རྟགས་དེ་ལ་ཡ་གདུགས། ཕ་ཡུལ་དེ་ལ་ཡ་ཁྱུང་པོ། ད་ལྟའི་སྡོད་གནས་དེ་བོན་གཞིས། གཉིས་པ་དེ་ལ་ཡ་བ་ར་ཚེ་དབང་བཀྲ་ཤིས། མཚོན་རྟགས་དེ་ལ་ཡ་པ་ཏྲ། དེ་ནས་ཕ་ཡུལ་དེ་ལ་ཡ་སྦྲ་ཆེན། ད་ལྟའི་སྡོད་གནས་དེ་བོན་གཞིས། གསུམ་པ་དེ་ལ་ཡ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། དེ་ནས་མཚོན་རྟགས་དེ་ལ་ཡ་འཁོར་ལོ། དེ་ནས་ཕ་ཡུལ་དེ་ལ་ཡ་སྦྲ་ཆེན། ད་ལྟའི་སྡོད་གནས་དེ་བོན་གཞིས། བཞི་པ་དེ་ལ་དགེ་བཤེས་རྣམ་དག་གཙུག་ཕུད། མཚོན་རྟགས་དེ་ལ་ཡ་རྒྱལ་མཚན། ཕ་ཡུལ་དེ་ལ་ཡ་སྦྲ་ཆེན། ད་ལྟའི་སྡོད་གནས་དེ་ཝཱ་ར་ཎ་སི། འདུག་སེ་བྱས་ནས་ད་ལྟ་གཡུང་དྲུང་བོན་གྱི་ཆོས་བརྒྱུད་ཁོངས་ལ་ཡ། ད་ལྟ་སྐབས་17པའི་གི་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་དེ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་བོད་རྒྱལ་ལོ་2148 ཕྱི་ལོ་2021གི་བོད་མི་མང་སྤྱི་འཐུས་སྐབས་17པའི་གི་ལྷོ་བྱང་ཨ་རི་ཁུལ་གྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་དགུ་ཕྲུག་སྐལ་བཟང་ཕུན་ཚོགས། མཚོན་རྟགས་དེ་ལ་ཡ་པདྨ། ཕ་ཡུལ་དེ་དིང་རི། ད་ལྟའི་སྡོད་གནས་དེ་པོར་ཊི་ལེན་ཌི། གཉིས་པ་དེ་ལ་ཡ་ཚེ་བརྟན་ཕུན་ཚོགས། མཚོན་རྟགས་དེ་ལ་ཡ་བུམ་པ། ཕ་ཡུལ་དེ་ལ་ཡ་དབུས་གཙང་། ད་ལྟའི་སྡོད་གནས་དེ་ཀ་ལི་ཧྥོར་ནི་ཡ། གསུམ་པ་དེ་ལ་ཡ་བསྟན་འཛིན་འཇིགས་མེད། མཚོན་རྟགས་དེ་ལ་ཡ་དུང་དཀར། ཕ་ཡུལ་དེ་ལ་ཡ་གཉའ་ནང་། ད་ལྟའི་སྡོད་གནས་དེ་མི་ནི་སོ་ཊ། བཞི་པ་དེ་ལ་ཡ་དོན་གྲུབ་ཚེ་རིང་། མཚོན་རྟགས་དེ་ལ་ཡ་གསེར་ཉ། ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་དེ་མེ་སི་ཆུ་སེ། བྱས་བྱས་ནས་འདི་བྱས། འདིའི་སྒང་ལ་ཡ་ད་ལྟ་ཨ་རི། ལྷོ་བྱང་ཨ་རི་ཁུལ་གྱི་ད་ག་འདྲ་ཅིག་གི་དངོས་གཞི། ད་ག་འདྲ་འོས་གཞི་འདི་ནང་ལོགས་ལ་ཡ་དང་བླངས་ཀྱི་འོས་མི་གཅིག་ཡོད་རེད་བ། གཅིག་ཡོད་པ་དེ་ངག་དབང་མཐར་ཕྱིན། ངག་དབང་མཐར་ཕྱིན། མཚོན་རྟགས་དེ་ལ་ཡ་སེང་གེ། ཨ་ནི་ཕ་ཡུལ་དེ་བྲག་གཡབ། ད་ལྟའི་སྡོད་གནས་དེ་ནིའུ་ཡོག་འདུག་སེ་བྱས་ནས་ཨ་ནི་ད་ག་འདྲ་ལྷོ་བྱང་ཨ་རིའི་ཁུལ་གྱི་དངོས་གཞིའི་འོས་གཞི་དེ་འདུག་སེ་ནི་ཡིན་ཟེར་འདི་ཞུ་ཡ་ཡིན། བོད་རྒྱལ་ལོ་2148 ཕྱི་ལོ་2021གི་བོད་མི་མང་སྤྱི་འཐུས་སྐབས་17པའི་གི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། ཐུབ་བསྟན་དབང་ཆེན། མཚོན་རྟགས་དེ་ལ་པདྨ། ཕ་ཡུལ་དེ་ལ་སྐྱིད་གྲོང་། ད་ལྟའི་སྡོད་གནས་དེ་སི་པེན། གཉིས་པ་དེ་ལ་ཡ་ཐུབ་བསྟན་རྒྱ་མཚོ། མཚོན་རྟགས་དེ་ལ་བུམ་པ། ཕ་ཡུལ་དེ་ལ་རྒྱལ་རོང་། ད་ལྟའི་སྡོད་གནས་དེ་ཧྥ་རན་སི། གསུམ་པ་དེ་ལ་ཡ་གངས་གཞོན་ཚང་བློ་བཟང་། མཚོན་རྟགས་དེ་ལ་ཡ་དུང་དཀར། ཕ་ཡུལ་དེ་ལ་ཡ་སྟོད་ཕ་ཕྲུག་ད་ལྟའི་སྡོད་གནས་དེ་སུད་སི། བཞི་པ་དེ་ལ་ཡ་བཀྲ་ཤིས་བདེ་ལེགས། མཚོན་རྟགས་དེ་ལ་ཡ་གསེར་ཉ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མི་ཉག་ད་ལྟའི་སྡོད་གནས་དེ་སྦེལ་ཇམ། འདུག་སེ་བྱས་ནས་ད་ལྟ་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་དངོས་གཞིའི་འོས་གཞི་ཁག་བཞི་དེ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་མཐའ་མ་དེ་ལ་ཡ་བོད་རྒྱལ་ལོ་2148་ཕྱི་ལོ་2021་གི་བོད་མི་མང་སྤྱི་འཐུས་སྐབས་17་པའི་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲལ་ཨེ་ཤེ་ཡ་ཁུལ་གྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་ཐུབ་བསྟན་དོན་གྲུབ། མཚོན་རྟགས་དེ་ལ་ཡ་ནོར་བུ་དགའ་འཁྱིལ། ཕ་ཡུལ་དེ་ལ་ཡ་སྒ་པ། ད་ལྟའི་སྡོད་གནས་དེ་སྦེལ་ཇམ། མེལ་བོན། ད་ལྟའི་སྡོད་གནས་དེ་མེལ་བོན་རེད་ཤག་དགོངས་དག་ཨང་གཉིས་པ་དེ་ལ་ཡ་སྒོ་བཟང་ནེ་རྒན། མཚོན་རྟགས་དེ་ལ་ཡ་རླུང་རྟ། ཕ་ཡུལ་དེ་ལ་ཡ་མདོ་སྨད། ད་ལྟའི་སྡོད་གནས་དེ་ལ་ཡ་སིད་ནི། གསུམ་པ་དེ་ལ་ཡ་རྡོ་རིང་བསྟན་འཛིན་ཕུན་ཚོགས། མཚོན་རྟགས་དེ་ལ་ཡ་གངས་སེང་། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་ལྷ་ས། ད་ལྟའི་སྡོད་གནས་དེ་ལ་ཡ་ཁོ་སི་ལན་ལན་ཊི་ཟེར་གྱི་འདུག་འདུག་ཟེར་ནས་བྱས་ཙང་། འདི་ཡིན་སྟབས་དེ་ད་ག་འདྲ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17་པའི་གི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་ཁག་འདུག་ཟེར་ནས་ངས་མར་སྒྲོག་སྦྱང་ཞུས་ཚར་བ་ཡིན། ཨ་ནི་བྱེད་ཙམ་པ་ལ་ཡ་འདི་གའི་ཚང་མ་གསལ་པོ་ཆགས་ཡོད་པའི་རེ་བ་ཡོད།